འདི་རྩ་ལ་བཞག་ཨོ་ཡ། དགེ་བའི་བཤེས་གཉེན་ཆེན་པོ་མཆོག་དང་ཨ་ནི་འཛིན་གྲྭ་ཡོངས་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་ང་རང་གི་གཏམ་བཤད་ཀྱི་བརྗོད་བྱ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་ཐུབ་པ་ཚད་མར་གྲུབ་པ་དེ་དེའི་སྒོ་ནས་བཤད་ཡ་ཡིན་ལ། ཨ་ནི་ད་ཐུབ་པ་ཚད་མར་གྲུབ་པ་དེ་ལ་ཨ་ནི་ལུགས་འབྱུང་གི་སྒོ་ནས་བསྟན་པ་དང་ཨ་ནི་ལུགས་ལྡོག་གི་སྒོ་ནས་བསྟན་པ་གཉིས་ཡོད་ར། ད་ལུགས་འབྱུང་གི་སྒོ་ནས་བསྟན་པ་དེ་ཨ་ནི་སྟོན་པ་དེ་ཉིད་གང་ནས་བྱོན་པའི་ཚུལ་བསྟན་པ་དེ་ཆགས་ཡོད་རེད་ར། ཨ་ནི་ལུགས་ལྡོག་གི་སྒོ་ནས་བསྟན་པ་དེ་ཨ་ནི་སྟོན་པ་དེ་ཉིད་ཤེས་པར་བྱེད་བྱེད་ཀྱི་རྒྱུ་དེ་འོ་འདི་བཤད་ཀྱི་འོ་འདི་བཤད་ཀྱི་ཡོད་རེད། མདོར་ན་ད་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་དང་ཨ་ནི་ཀུན་མཁྱེན་སྒྲུབ་བྱེད་ཀྱི་རྒྱུ་གཉིས་དེའི་སྒོ་ནས་བཤད་ཀྱི་ཡོད་རེད། ད་ལྟ་ད་སྟོན་པ་ཚད་མར་གྲུབ་པ་གི་ཨ་ནི་ད་སྒྲུབ་བྱེད་ཀྱི་རྩ་བ་འདི་ག་བ་ཆགས་ཀྱི་རེད་ལབ་ན། དད་ལྡན་བཅོམ་ལྡན་ཚད་མ་ཉིད་ལབ་དང་འདི་ནི་འདི་ཡིས་ཨ་ནི་སྟོན་པ་ཚད་མར་གྲུབ་པ་འདི་བསྟན་གྱི་ཡོད་ར། ཨ་ནི་ད་དད་ལྡན་བཅོམ་ལྡན་ཚད་མ་ཉིད་ལབ་དུས་ཙམ་པ་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་དད་ལབ་ནས་དེ་སྒྲ་གཅིག་ཏུ་འདི་ཨ་ནི་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ཡོད་ར། མི་སླུ་བའི་ཤེས་པ་འདི་ཉིད་ཨ་ནི་སྟོན་པ་བཅོམ་ལྡན་འདས་འདི་ཉིད་ལ་ལྡན་པ་སོང་ཙང་ཨ་ནི་སྟོན་པ་འདི་ཉིད་ཚད་མ་རེད་ལབ་ནས་བསྟན་གྱི་ཡོད་ར། ཨ་ནི་ད་འདི་ལ་ཡང་སྟོན་པ་འདི་ཉིད་ར་ཨ་ནི་ཚད་མ། སྟོན་པ་འདི་ཉིད་ཚད་མ་ཡིན། ཚད་མར་གྱུར་པ་ཡིན་ཀྱང་ཨ་ནི་ཚད་མ་ཡིན་པ་དེ་ཨ་ནི་ཁས་ལེན་གྱི་ཡོད་མ་རེད་ལབ་རེད། དེ་བོད་ཀྱི་ཆོས་བརྒྱུད་ཁག་ལ་ཡོད། སྟོན་པ་ཚད་མར་གྱུར་པའི་སྐྱེས་བུ་ཡིན་ཀྱང་སྟོན་པ་ཚད་མ་མ་ཡིན་ལབ་ནས་བཞག་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ད་རྒྱ་གཞུང་ལྟར་ན་ཨ་ནི་སྟོན་པ་འདི་ཉིད་ཚད་མ་ཡང་ཡིན། ཨ་ནི་ཚད་མར་གྱུར་པ་ཡང་ཡིན་ལབ་ཀྱི་ཡོད་ར། སྟོན་པ་ཚད་མ་ཡིན་པའི་རྒྱུ་མཚན་འདི་གང་ལ་རྩ་ཚིག་འགྲོ་བ་བཞིན་དུ་ར། ཨ་ནི་དད་ལྡན་བཅོམ་ལྡན་ཚད་མ་ཉིད་ལ་ར། ཨ་ནི་མི་སླུ་བའི་ཤེས་པ་འདི་ཨ་ནི་སྟོན་པ་བཅོམ་ལྡན་འདས་འདི་ཉིད་ལ་ལྡན་པ་སོང་ཙང་སྟོན་པ་འདི་ཉིད་ཚད་མ་རེད་ལབ་རེད། ཨ་ནི་སྟོན་པ་འདི་ཉིད་ད་ཚད་མར་གྱུར་པ་ཡིན་པའི་རྒྱུ་མཚན་འདི་ག་རེ་རེད་ལབ་ན། ཨ་ནི་སྟོན་པ་བཅོམ་ལྡན་འདས་རང་ཉིད་ར་བསྐལ་ཆེན་གྲངས་མེད་གསུམ་གྱི་བར་དུ་ཨ་ནི་རང་གི་རྒྱུད་ལ་ད་ཚད་མ་མ་ཡིན་པའི་བློ། ཐེ་ཚོམ་དང་ཉོན་མོངས་ཨ་ནི་ཕྱིན་ཅི་ལོག་གི་བློ་དེ་ཚོ་ཡོད་ར། ཨ་ནི་དེ་དག་ཐམས་ཅད་རིམ་བཞིན་སེལ་ནས་ར། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་ད་སྔར་ཚད་མ་མ་ཡིན་པ་ལབ་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ད་སྔོན་མ་ང་རང་ཚོ་ནང་བཞིན་ད་ང་རང་ཚོ་ནང་བཞིན་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ད་ཉོན་མོངས་པའི་བློ་དེ་ཚོ་སྤངས་ནས་ཨ་ནི་ཚད་མ་མ་ཡིན་པ་ཅིག་ཚད་མར་གྱུར་པ་སོང་ཙང་ཨ་ནི་ཚད་མར་གྱུར་པ་ཡང་རེད་ལབ་ར། ཨ་ནི་ད་འདི་ལ་ཨ་ནི་སྟོན་པ་ཚད་མ་ཡང་རེད། སྟོན་པ་ཚད་མར་གྱུར་པ་ཡང་རེད་ལབ་དུས་ཙམ་པ་ད་ཁ་ཤས་ཀྱིས་ག་རེ་ལབ་རེད་ལབ་ན། སྟོན་པ་འདི་ཉིད་ར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ནི་གང་ཟག་མ་ཡིན་པར་ཐལ་ལབ་རེད། ཚད་མ་ཡིན་པའི་ཕྱིར་ལབ་རེད། ཚད་མ་ཡིན་ན་ཨ་ནི་བློ་ཡིན་དགོས་འདུག་ཨ་ལབ་རེད། བློ་ཡིན་ན་ཤེས་པ་ཡིན་དགོས་ར། ད་ཤེས་པ་དང་ཨ་ནི་ལྡན་མིན་འདུ་བྱེད་དེ་ཁ་ཁ་ཐ་དད་ཆགས་བསྡད་ཡོད་ར། འགལ་བ་ཆགས་བསྡད་ཡོད་ར། ཨ་ནི་སྟོན་པ་བཅོམ་ལྡན་འདས་གང་ཟག་མ་རེད་པས་ལབ་ནས་སྐྱོན་བཏང་དུས་ཙམ་པ་ལ་འདི་ང་ཚོ་རྒྱ་གཞུང་ལྟར་ན་ཨ་ནི་འདི་སྐྱོན་འདི་འཇུག་གི་མ་རེད་ལབ་རེད། ག་ཅི་ལབ་ན། རྒྱ་གཞུང་འདི་ད་ལྟ་མདོ་སྡེ་རིགས་པའི་རྗེས་འབྲང་གི་ལུགས་གཞི་བཞག་ཆགས་ཀྱི་ཡོད་ར། ཨ་ནི་འདིའི་རྒྱུད་ལ་འདི་ཚོ་འདིའི་ལུགས་ལ་ཨ་ནི་ག་རེ་ལྡན་མིན་འདུ་བྱེད་འདི་ཁས་ལེན་གྱི་མ་རེད་ལབ་ར། ཨ་ནི་སྤྱིར་བཏང་སེམས་ཙམ་པ་གི་སེམས་ཙམ་པ་གཞི་བཞག་ནས་བཤད་པ་ཡིན་ན་ཡང་ཨ་ནི་གང་ཟག་འདི་ལ་གཉིས་བཞག་གི་ཡོད་རེད་ལབ་ར། ཤེས་པར་གྱུར་པའི་གང་ཟག་དང་ཨ་ནི་ག་རེ་ཕུང་པོ་ལྔ་ལྡན་གྱི་གང་ཟག་ལབ་ནས་གང་ཟག་རགས་པ་དང་གང་ཟག་ཕྲ་མོ་གཉིས་བཞག་གི་ཡོད་རེད་ར། གང་ཟག་ཕྲ་མོ་དེ་ཨ་ནི་ཀུན་གཞི་ཡིད་ཀྱི་རྣམ་ཤེས་དེ་ལ་བཞག་གི་ཡོད་རེད་ལབ་ར། ཨ་ནི་གང་ཟག་རགས་པ་དེ་ཨ་ནི་ཕུང་པོ་ད་ལྟ་ང་ཚོ་མཐོང་བཞིན་པ་གི་ད་ལྷ་མི་ལྷ་མ་ཡིན་ལ་ཨེ་འདྲ་འདྲ་བཞག་ཡ་དང་ཕུང་པོ་ལྔ་དང་ལྡན་པའི་གང་ཟག་ཅིག་དེ་མཐོང་ཡ་ཡོད་རྒྱུ་གི་དེ་གང་ཟག་དེ་ལ་ཨ་ནི་གང་ཟག་རགས་པ་བཞག་གི་ཡོད་རེད་ལབ་ར། ཨ་ནི་འདི་གང་ཟག་རགས་པ་དང་གང་ཟག་ཕྲ་མོ་དེ་བཞག་སྟངས་དེ་ག་འདྲའི་སྒོ་ནས་བཞག་གི་ཡོད་རེད་ལབ་ན། སྣང་ཚུལ་གྱི་སྒོ་ནས་གང་ཟག་རགས་པ་དང་ཨ་ནི་གནས་ཚུལ་གྱི་སྒོ་ནས་གང་ཟག་ཕྲ་མོ་བཞག་གི་ཡོད་རེད་ལབ་ར། ད་ཨ་ནི། ད་རྩ་བ་གཉིས་པ་འདིའི་བར་འདི་ལ་ར། མ་སྐྱེས་པ་ནི་བཟློག་དོན་དུ། ཨ་ནི་གྱུར་པ་ཉིད་གསུངས་དེའི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས་ལ་ར། འདིའི་སྐབས་སུ་ག་རེ་བསྟན་གྱི་རེད་ལབ་ན། ད་སྔར་ཁ་ཤས་ཀྱིས་ག་རེ་གསུང་གི་རེད་ལབ་ན་ར། སྔོན་མ་ད་ཚད་མ་མདོ་ཡི་སྐབས་སུ་ར། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ལབ་པ་མ་གཏོགས་ཨ་ནི་སྟོན་པ་འདི་ཉིད་ཚད་མ་རེད་ལབ་ནས་ཐད་ཀར་བཞག་མི་འདུག་ཨ། ད་ལྟ་ཨ་ནི་དཔལ་ལྡན་ཆོས་གྲགས་ཁྱེད་རང་གིས་ཨ་ནི་ད་སྟོན་པ་དེ་ཉིད་དད་ལྡན་བཅོམ་ལྡན་ཚད་མ་ཉིད་ལབ་ནས་སྟོན་པ་དེ་ཉིད་ཚད་མ་རེད་ལབ་ནས་ཐད་ཀར་བཞག་འདུག་འདི་དེ་སློབ་དཔོན་གྱི་ཨ་ནི་དགོངས་པ་དང་འགལ་འགྲོ་གི་མ་རེད་པས་ལབ་དུས་ཙམ་པ་ལ་ཨ་ནི་འདི་དེ་འགལ་གྱི་མ་རེད་ལབ་རེད། ཨ་ནི་ད་ལྟ་འདི་ལ། མ་སྐྱེས་པ་ནི་བཟློག་དོན་དུ་ལབ་དུས་ཙམ་པ་ལ་ག་རེ་བསྟན་གྱི་ཡོད་རེད་ལབ་ན། མ་སྐྱེས་པ་ལབ་དུས་ཙམ་པ་ལ་ད་ལྟ་ཕྱི་རོལ་པ་གི་ག་རེ་རྒྱུ་དང་རྐྱེན་ལ་མ་ལྟོས་ནས་ཨ་ནི་སྐྱེས་པ་གི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཅིག་བཞག་གི་འདུག་འདི་རྒྱུ་དང་རྐྱེན་ལ་མ་ལྟོས་པར་སྐྱེས་པ་གི་དེ་འདྲ་འདྲ་བའི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་དེ་ཨ་ནི་ལྡོག་ཡ་གི་ཆེད་དུ་བཀག་ཡ་གི་ཆེད་དུ་ཨ་ནི་གྱུར་པ་ཉིད་གསུངས་དེའི་ཕྱིར་ལབ་དུས་ཙམ་པ་ལ་ཨ་ནི་གྱུར་པ་ཉིད་བཞག་ཡ་གི་དགོས་པ་དེ་འདི་བྱས་ནས་བཞག་རེད་ལ། ད་གྱུར་པ་དེ་ག་རེ་ལ་གོ་ཡ་རེད་ལབ་ན། ཚད་མར་གྱུར་པ་ལབ་དུས་ཙམ་པ་ལ། ཚད་མར་གྱུར་པ་ལབ་དུས་ཙམ་པ་ལ་ཨ་ནི་ད། ཚད་མར་གྱུར་པ་དེ་ག་རེ་ག་འདྲ་ལ་བཞག་རྒྱུ་རེད་ལབ་ན། ད་རང་གི་རྒྱུད་ཀྱི་ད་ཉོན་མོངས་པ་ཐམས་ཅད་སྤངས་ནས་ར་ཨ་ནི་བརྩེ་བ་དང་སྙིང་རྗེ་ཆེན་པོ་དང་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཉིད་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ད་རང་གི་རྒྱུད་ལ་གོམས་ནས་ཨ་ནི་ད་རིམ་གྱིས་ཨ་ནི་ཚད་མར་འགྱུར་གྱི་ཡོད་ར། འདིའི་ཚད་མར་གྱུར་པ་འདི་ལ་བཞག་གི་ཡོད་ར། ཨ་ནི་དེ་འདྲའི་ད་འདི་འདྲ་བའི་ད་བརྩེ་བ་ག་རེ་ཡང་ད་བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་བདག་མེད་རྟོགས་པའི་ཤེས་རབ་གཉིས་བསྒོམས་པའི་སྟོབས་ལས་བྱུང་བ་ཅིག་ལ་ཨ་ནི་ཚད་མར་གྱུར་པ་རེད་མ་གཏོགས་ཨ་ནི་རང་བྱུང་གི་ད་འདི་འདྲ་བའི་ད་རྒྱུ་དང་རྐྱེན་ལ་མ་ལྟོས་པ་གི་ཚད་མར་གྱུར་པ་ཅིག་ཡོད་མ་རེད་ལབ་ནས་བཀག་ཡོད་ར། ཨ་ནི་ཁོང་ཚོ་གིས་ད་ཕྱི་རོལ་པ་གིས་ག་རེ་ལབ་རེད་ལབ་ན། ད་དབང་ཕྱུག་དེ་ཉིད་ད་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་རེད། ཨ་ནི་ད་ཁོ་རང་གིས་ར་ཨ་ནི་ཁོ་ཡང་ཤེས་བྱ་ཐམས་ཅད་བཟོ་ཤེས་པ་གི་ཀུན་མཁྱེན་ཡང་རེད། ཤེས་བྱ་ཐམས་ཅད་བཟོ་བ་པོ་ཡང་རེད་ལབ་རེད། ཡང་རྟག་པ་ཡང་ཡིན་ལབ་ཀྱི་འདུག་ད་འདི་ཡང་བཀག་ཡོད་རེད། འདི་ག་འདྲ་བཀག་ཡོད་ལབ་ན། ཚད་མ་རྟག་པ་ཉིད་ཡོད་མིན། དངོས་ཡོད་ལྡོག་པ་ཚད་ཕྱིར་དང་། ཨ་ནི་ཤེས་བྱ་མི་རྟག་པ་ཉིད་ཀྱིས། དེ་ནི་མི་ལྡན་ཉིད་ཀྱི་ཕྱིར་ལབ་ནས་ར། དེ་རྟགས་གསུམ་གྱིས་ཕར་ལ་བཀག་ཡོད་ར། ཚད་མ་རྟག་པ་ཉིད་ཡོད་མིན་ལབ་དུས་ཙམ་པ་ལ། ད་ཨ་ནི་རྟག་པ་རང་བྱུང་གི་ཚད་མ་དེ་ཚད་མ་མ་རེད་ལབ་ར། ད་ཚད་མ་ལབ་མཁན་འདི་ག་རེ་ལ་བཞག་གི་ཡོད་རེད་ལབ་ན་ར། ཕྱི་རོལ་གྱི་ཡུལ་རྒྱུ་དང་རྐྱེན་ལ་ལྟོས་ནས་ཨ་ནི་སྐྱེས་བཞག་པ་ཞིག་ལ་ཨ་ནི་ཚད་མ་བཞག་གི་ཡོད་རེད་ཟེར་ར། ཨ་ནི་དཔེར་ན་ང་ཚོ་ད་བུམ་འཛིན་མིག་ཤེས་འདྲ་བོ་བཞག་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་འདྲ་བོ་བཞག་དུས་ཙམ་པ་ལ། བུམ་འཛིན་མིག་ཤེས་དེ་ཨ་ནི་མི་རྟག་པ་རེད། ག་རེ་བྱས་ནས་ལབ་ན། ཁོ་ཕྱི་རོལ་གྱི་ཡུལ་མི་རྟག་པ་བུམ་པ་ལ་བརྟེན་ནས་སྐྱེ་བ་སོང་ཙང་ཨ་ནི་སྐྱེ་བ་སོང་ཙང་ཡུལ་མི་རྟག་པ་སོང་ཙང་ཡུལ་ཅན་དེ་ཡང་མི་རྟག་པ་རེད་ལབ་ནས་བཞག་གི་ཡོད་ར། འོ་འདི་བྱས་ཙང་ཨ་ནི་ཚད་མ་རྟག་པ་ཉིད་ཡོད་མིན་ལབ་དུས་ཙམ་པ་ལ་རྟག་པ་དེ་ཨ་ནི་རྒྱུ་རྐྱེན་ལ་མ་ལྟོས་པ་སོང་ཙང་ར། ཡུལ་ཅན་རྟག་པ་གཅིག་གིས་ཨ་ནི་ཡུལ་མི་རྟག་པ་སོང་ཙང་ཨ་ནི་ཡུལ་ཅན་དེ་ཡང་མི་རྟག་པ་ཆགས་དགོས་རེད་ལབ་རེད་ར། ཁྱོད་རང་བྱས་པ་ཡིན་པ་ཡིན་ན་ད་ལྟ་ཡུལ་ཅན་དེ་ག་རེ། ཡུལ་དེ་ཨ་ནི་མི་རྟག་པ་བཞག་ཨ་ནི་ཡུལ་ཅན་དེ་རྟག་པ་བཞག་གི་ཡོད་རེད། དེ་འདྲ་བྱས་ན་འགྲིག་གི་མ་རེད་ལབ་རེད། ཡིན་ན་ཨ་ནི་ག་རེ་རྟག་པ་འདི་ལ་ག་རེ་རྒྱུ་དང་རྐྱེན་ལ་ལྟོས་པ་ཅིག་ཡོད་མ་རེད། བྱས་ཙང་རྟག་པ་ཚད་མ་ཡོང་ཡ་ཡོད་མ་རེད་ལབ་ར། ཨ་ནི་དངོས་ཡོད་ལྡོག་པ་ཚད་ཕྱིར་དང་ལབ་དུས་ཙམ་པ་ལ། ཨ་ནི་དངོས་པོ་ཡོད་པ་ལྡོག་པའི་ཚད་མ་ཡིན་ན་ཨ་ནི་རྟག་པ་མ་ཡིན་པའི་མི་རྟག་པ་ཡིན་པའི་ཁྱབ་པ་དང་རྟག་པ་མ་ཡིན་པའི་ཁྱབ་པ་འདི་བཞག་གི་ཡོད་རེད་ར། ཨ་ནི་གསུམ་པ་འདི་ལ་ཨ་ནི་ཤེས་བྱ་མི་རྟག་པ་ཉིད། ཤེས་བྱ་མི་རྟག་པ་ཉིད་ཀྱིས། དེ་ནི་མི་ལྡན་ཉིད་ཀྱི་ཕྱིར་ལབ་ད། ཁོ་གི་ད་ཁོ་རང་ཚོ་གི་ད་ཡུལ་ཤེས་བྱ་དེ་མི་རྟག་པ། ཡུལ་ཤེས་བྱ་དེ་མི་རྟག་པ་ཡིན་པ་སོང་ཙང་ཨ་ནི་དེ་འཇལ་བྱེད་ཀྱི་ཚད་མ་དེ་ཡང་ཨ་ནི་མི་བརྟན་པ་ཆགས་བསྡད་ཡོད་རེད་ཟེར་ར། མི་བརྟན་པ་ལབ་དུས་ཙམ་པ་ད་མི་རྟག་པ་ཨ་ནི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡོད་རྒྱུ་འདི་བཞག་ཡོད་ར། ཨ་ནི་ཡུལ་ཤེས་བྱ་དེ་ཨ་ནི་མི་རྟག་པ་སོང་ཙང་ཨ་ནི་འདི་འཇལ་བྱེད་ཀྱི་ཚད་མ་དེ་ཡང་མི་རྟག་པ་ཡིན་པ་ཆགས་འགྲོ་གི་ཡོད་རེད་ལབ་རེད། ད་ཡང་ཁོང་ཚོ་གིས་ཨ་ནི་ག་རེ་བཤད་རེད་ལབ་ན་ད། ཡུལ་དེ་ཚོ་ར་མི་རྟག་པ་ཡིན་པ་ཡིན་ན་ཡང་ཨ་ནི་ད་འདི་བྱེད་པ་པོ་དབང་ཕྱུག་དེ་ཨ་ནི་རྟག་པ་རེད་ལབ་ནས་བཞག་རེད་ར། ད་རིམ་བཞིན་སྐྱེ་བ་ཅན་དག་ནི། རྟ་ལས་སྐྱེ་བ་མི་འཐད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར་ལབ་ནས་འདི་རྩ་བ་འདི་ག་རེ་རེད་ལབ་ན་ད། ཨ་ནི་ད། ཡུལ་དེ་ཁོང་ཚོ་གི་ག་རེ་ལབ་ན་ད་ཡུལ་ཤེས་བྱ་དེ་ཚོ་ཨ་ནི་རིམ་པ་བཞིན་དུ་ཡུལ་ཤེས་བྱ་དེ་ཚོ་མི་རྟག་པ་རེད་ལབ་ར། མི་རྟག་པ་ཡིན་པ་སོང་ཙང་ཨ་ནི་རིམ་བཞིན་གྱིས་སྐྱེ་གི་ཡོད་ར། ད་རིམ་བཞིན་སྐྱེ་ཚར་བ་གི་རྗེས་སུ་ཨ་ནི་རྟག་པ་ལས་སྐྱེ་བ་ཅིག་རྩ་བ་ནས་ཡོད་མ་རེད་ལབ་རེད། ག་རེ་བྱས་ནས་ལབ་ན། རིམ་བཞིན་སྐྱེ་བ་ཅན་དང་ནི་ལབ་རེད། ད་རིམ་པ་བཞིན་དུ་སྐྱེ་བ་ཅན་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཅན་ཅིག་ཨ་ནི་རྟག་པ་ལས་སྐྱེ་བ་ཨ་ནི་མི་འཐད་པའི་ཕྱིར་ལབ་དུས་རྟག་པ་ལས་སྐྱེ་བ་སྲིད་ཀྱི་མ་རེད་ལབ་ར། ཨ་ནི་ལྟོས་པ་མི་རུང་བ་ཡི་ཕྱིར་ལབ་དུས་ཙམ་པ་ལ་རྟག་པ་ཡིན་ན་རྒྱུ་རྐྱེན་ལ་ལྟོས་པ་ཅིག་མི་རུང་བ་རེད། མི་སྲིད་པ་ཅིག་རེད་ལབ་ར། ཨ་ནི་རྣམ་མཁྱེན་ཕན་གདགས་བྱ་མིན་ཕྱིར། མི་རྟག་ན་ཡང་ཚད་མེད་ཉིད་ལབ་ར། ད་འདི་ག་རེ་རེད་ལབ་ན་ཨ་ནི་རྟག་པ་ལ་ཨ་ནི་ཕན་གདགས། རྟག་པ་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ར་ཕན་གདགས་བྱ་དང་ཨ་ནི་ཕན་འདོགས་བྱེད་ལབ་ཡ་དེ་ཡོད་མ་རེད་ལབ་ར། ཨ་ནི་གལ་སྲིད་རྟག་པ་གལ་སྲིད་ཁོ་རང་ཚོ་ལ་དེ་གི་ད་ག་རེ་དབང་ཕྱུག་དེ་མི་རྟག་པ་ཡིན་ན་ཡང་ཨ་ནི་དེ་ཚད་མ་གི་མཚན་ཉིད་དེ་ད་དུང་ཡང་ཚང་གི་མི་འདུག་ལབ། ཨ་ནི་དེ་རིང་ང་རང་གི་གཏམ་བཤད་ཀྱི་བརྗོད་བྱ་དེ་དེ་ག་ས་པ་དེ་ཡིན། ཨ་ནི་དེ་ལ་ནོར་བ་དང་འཁྲུལ་བ་འདྲ་ཡོད་པ་ཡིན་ན་ཨ་ནི་དགོངས་འགལ་མེད་པ་བྱེད་ཞུ། ཐུགས་རྗེ་བླ་ན་མེད་པ།